ཨོ་ལེ་ཨ་ཆུང་འདི། མཚོ་བོད་མཐོ་སྒང་གི་ཆུ་གི་རྒྱུ་མཚན་ཤེས་དགོས་ན་ཡིན་ད་མིན་ད་བོད་ཀྱི་ཆུ་གི་མྱིང་ང་ཆི་ཟིག་ཡོད་ནོ་དེ་ཤེས་དགོས་ཟིག་ད་ཆ་འཇོག་རྒྱུ་ན། འབྲི་ཆུ། ཁྲང་ཅང་གི་མྱིང་ང་བོད་ཀྱི་འབྲི་ཆུ་ཟེར་ནི་རེད། ལགས་སོ་རྒན། འབྲི་ཆུ་ཟེར་ན་ཆི་ཟིག་ཟེར་ན། འབྲི་མོ་ཟེར་ནི་རེད། འབྲི་མོ། རེད་རེད་རེད། འབྲི་མོ་ཟིག་གི་སྣ་ནང་ནས་ཡོང་བའི་ཆུ་བོ་དེ་ཟེར་ནི་རེད། འབྲི་མོ་ཟིག་གི་སྣ་ནང་ནས་ཡོང་བའི་ཆུ་བོ་དེ་ཟེར་ནི་རེད། དེ་གི་ད་མྱིང་ང་འབྲི་ཆུ་དེ་ཟེར་ནི་རེད། དེའི་མྱིང་ང་ད་འབྲི་ཆུ་ཟེར་དོན་གི་རྒྱུ་མཚན་ཆི་ཟིག་ཡིན་ནི་རེད་ཟེར་ན། ད་དེ་ང་འདི་འདྲ་པར་ཟིག་ར་དེ་མོ་དེ་ཡོད་རེད། ད་དེ་རྫ་ནས་ཆུ་གི་འདྲ་ཆོག་ལགས་སོ། འོ་དེ་དོག་དེ་རེད། དེ་ཚོ་ད་ཆུ་རེད་མོ། ཆུ་ཟེར་གོ་ནོ་དེ། གཅིག་ག་བཀོད་པ་བོ་མར་ཁུ་རིགས་གང་ང་བཞུར་ན་བཞུར་རེད་ད་དང་། དེ་གཏོར་བརླག་མང་ང་ཡིན་ནི་རེད། ལགས་སོ། དེ་གི་ད་དགའ་སྟོད་ཆུ་བོ། ལགས་སོ། ཡོད་ཤེས་གི་དགའ་སྟོད། ཨོ་ལེ་དགའ་སྟོད་ཆུ་བོ། ལགས་སོ། དེ་སྲིད་པ་ཆགས་གི་ལྷ་དགུ་ནང་གི་གཅིག་རེད་མོ། རེད་རེད་རེད། དེ་ཚོ་ད་ཨ་ཆོ་གསེར་གི་བདག་པོ་རེད་ཡ། ལགས། དགའ་སྟོད་ཆུ་བོ་གསེར་གི་བདག་པོ་རེད། ད་དགའ་སྟོད་ཆུ་བོ་ཆི་དེ་མ་ཡེ་གི་ཆུ་ད་མོ་ཡི་ཆུ་ལ་འཇུ་ཟིག་ད། ད་འབྲི་མོ་གི་སྣ་ནང་ང་། སྣ་སྐྱི་ཟིག་བྱུང་ད་དེ་ཆུ་ལས་འོང་ནི་རེད། ཡ། ཆུ་ལས་ངོས་ཁུར་གི་ཅིག་གཉིས་སོང་ནོ་ཡང་འབྲི་མོ་ཤོར་སོང་། ཡ། འབྲི་མོ་ཐེངས་མ་གསུམ་མ་ཤོར་རེད། དེ་ད་ཆེ་གི་ཆེ་གི་སོང་ངི་ད། རྒྱ་མ་ལག་གི་ཁྲིན་ཏུའུ་བི་ཡོན། ཁྲིན་ཏུའུ་བདེ་ཐང་ང་ཐོན་དང་ད་ཁྱོད་སོང་དུ་ཟེར། ལགས་སོ། ཨོ་ལེ་ད་ཁྱོད་གང་ནས་འགྱོ་དགོས་ཟེར་ན་ད་ཁྱོད་ལྷོ་ཕྱོགས་ནས་ལྷོ་ཕྱོགས་ནས་འགྱོ་དགོས་ཟེར། ལགས་སོ། ལྷོ་ཕྱོགས་ནས་སོང་ན་ད། སེམས་ཅན་ཐམས་ཅད་ལ་ཅི་བདེ་བ་སྟེར་ར་དེ་ད་ལྷོ་ཕྱོགས་འགྱོ་ཞིག་དང་། དེ་དག་གི་དུས་འབྲི་ཆུ་ཟེར་དོན་གྱི་རྒྱུ་མཚན་དེ་དག་ཅིག་རེད། ལགས་སོ། ཨོ་ལེ། བུད་མེད་ཀྱི་ཆུ་བོ་ཟེར་དོན་གྱི་རྒྱུ་མཚན་ནར་དེར་ཆི་ངི་ཁ་ལེན་དགོས། ཨ་མ་ངི་ཁ་ལེན་དགོས་ཟེར་ནི་མ་ར། ཨོ་ལེ་བུ་མོ་ཆི་ངི་ཁ་ལེན་དགོས་ཟེར་ག་ལགས་སོ། ཨོ་ལེ་དེ་གི་ད་བུ་མོ་ཆུ་བོ་ཟེར་ར་དེ། དེར་འབྲི་ཆུ་རེད།